རྣམ་པ་ཚང་མ་སྐུ་ཁམས་བཟང་། ཕྱི་ལོ་2023 ཕྱི་ཟླ་4 པའི་གི་ཚེས་12 ཉིན་དུ་གུས་པ་འདིའི་ཐོག་བཅར་ནས་ཨ་ནི་ཅིག་སྐད་ཆ་ཚིག་རེ་ཟུང་ཅིག་བཤད་སྙིང་བྲོ་སོང་། ད་ག་རེ་ཞུ་སྙིང་བྲོ་སོང་ཟེར་ཡོད། ད་ད་ལྟ་ངའི་ཡིག་ཆ་ནས་ཨ་ནི་རྣམ་པ་ཚང་མ་གི་ད་མཁྱེན་མདོག་ཁ་པོ་རེད་བསམ་འདུག་ག་རེ་ཟེར་ན་དེ་ཉིན་ད་ང་ཚོ་གོང་ས་མཆོག་དང་འབྲེལ་གྱི་ད་འདུག་བྱས་ནས་བརྙན་ཅིག་ག་ས་ལ་ཁྱབ་འདུག་ཡོད་ད། ད་དྲ་རྒྱ་མང་པོ་ཅིག་ནང་ལོགས་ཁྱབ་འདུག་ཡོད། དེ་ཉིན་རྣམ་པ་ཚང་མ་གི་ལ་གདོང་ལེན་བྱེད་ཡ་ཡོད་མདོག་ཁ་པོ་རེད། ག་རེ་བྱས་ཟེར་ན། ད་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་ནང་ད་ཨ་ནི་ངའི་ཡིག་ཆ་ནས་མཇལ་བཅར་ཅིག་སྐབས་སུ་ནི་སྤུ་གུ་ཅིག་ཁ་ལོ་ཁྱོད་ལ་ཐང་ན་འགྲིག་གི་རེད་ཟེར། ཨ་ནི་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་གི་འདུག་ཟེར་ཐང་ན་འགྲིག་གི་རེད་ཟེར་སྐབས་སུ་ནོ། ཨ་ནི་འདུག་ཟེར་ནས་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་ཐང་རེད། གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་གི་ཨ་ནི་སྤུ་གུ་དེ་སྐུ་རྩེད་ཤོད་ནས་ཨ་ནི་དེ་རྩེད་མོ་རྩེ་ནས་ད་ག་རེ་ཟེར་ནས་བེད་སྒོ་གཏུག་ཡ་དང་ད་དེ་བྱས་ནས་ཨ་ནི་རྒྱ་ཉོ་ཡས་ཟེར་བ་ད་དུ་རྒྱ་ཡོད་ར། གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་ད་འདུག་ཟེར་ནས་གསུང་གི་དེ། ད་སྤྱི་ཚོགས་ནང་ལོགས་ནས་འགྲེལ་བཤད་ལོག་པ་བརྗོད། མི་རིགས་གཅིག་གི་ཆེད་དུ་གཉེར་ནི་ཡིན་གྱི་རེད། ཁ་ཤས་ཀྱིས་ནི་མི་ཤེས་ནི་ཡིན་གྱི་རེད། ད་འདུག་ཟེར་ནས་ཁ་ཤས་ཀྱིས་ནི་གོ་སྐབས་བཟུང་གི་ཚུལ་ནང་བྱས་ནས་ད་དྲ་ནང་གི་ཐོག་ནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་མཚན་དེ་ད་མཚན་སྨད་ཞུ་ཐབས་ནང་ཅིག་བྱེད་ཡ་གི་བཟོ་ལྟ་ནང་ཅིག་འདུག་ཟེར་ནས་ད་དྲ་རྒྱའི་སྤྱི་ཚོགས་ཀྱི་ཐོག་ནས་ཤུགས་ཆེན་པོ་ཅིག་ཁྱབ་འདུག་ཡོད་རེད། ད་དེའི་ཐོག་ནས་ང་ཚོ་ཚང་མས་ད་གདོང་ལེན་བྱས་དང་བྱེད་བཞིན་པའི་ཚང་མས་བྱས་དང་བྱས་ཡོད་ཀྱི་རེད་བསམ་འདུག་ག་ལ་གང་འཚམ་ཞིག་བྱས་འདུག་ཟེར། ག་རེ་བྱས་ཟེར་ན་དྲ་རྒྱ་ད་གོང་ས་མཆོག་གི་བརྙན་དེ་དོན་བྱས་འཇོག་གི་དྲ་རྒྱ་ད་དུས་སང་བྱས་པ་ཡིན་ནོ། 20 30 ཙམ་ནང་ལོགས་ནང་དེ་ནི་ཁ་ཤས་ཀྱིས་མཆན་སྡུག་ཅག་བྲིས་ཡོང་གི་ཡོད། ད་འགོ་བརྗོད་དེ་ཚོ་ལ་ཁ་ཤས་ཀྱིས་ཚིག་དེ་ཚོ་གི་ཏག་ཏག་ཅིག་མ་བཞག་བྱས་འདུག་ཅེས། ཨ་ནི་ག་རེ་བྱས་ཟེར་ན། དྲ་རྒྱ་བདག་པོ་དེ་ཚོས་མི་གི་ལྟ་ཡག་གི་ཆེད་དུ་ཟིན་སྣང་ཡག་གི་ཚིག་དེ་ཅིག་ད་གབ་ཚིག་གི་བཟོ་ལྟ་ན་དེ་འདྲའི་བེད་སྤྱོད་བཏང་དགའ་པོ་འདུག་དེ་འདྲའི་ཅིག་བེད་སྤྱོད་བཏང་ཨ་ནི་མི་ཚོ་འོག་ནང་མཆན་འདྲ་མི་འདྲ་བྲིས། མཆན་དེ་ཚོ་བྲིས་བཞག་འཇོག་གི་དེ་སྐད་ལ་ཡ། ཨ་ནི་ད་རྣམ་པ་ཚོ་གི་དྲ་རྒྱ་དེ་ཚོར་ལྟ་འདུག་པ་ཡིན་ན་ཨ་ནི་ཅིག་གསལ་བཤད་དང་ད་འདུག་ཟེར་ནས་དེ་ནས་བརྗོད་པ་ལ་སོགས་པའི་གི་འདུག་ཟེར་ནས་ད་དཔེ་འོ་ཡག་པོ་འདུག་ཟེར། ཡག་པོ་བྲིས་ཤག་ཟེར། མང་པོ་ཅིག་གིས་ད་ག་རེ་ཟེར་ནས་ཡག་པོ་རྒྱག་གི་འདུག་ཟེར། ད་ལྟ་མུ་མཐུད་ནས་ད་དྲ་རྒྱ་ག་ཚོད་དྲངས་ཡིན་ན་ཚང་མས་ཨ་ནི་ནས་བརྗོད་ཡག་གི་ད་གདོང་ལེན་བྱེད་ཡག་གི་ད་འདུག་ཟེར་ནས་ནི་ཆ་ཡི་ཡོད་དགོས་པ་ཞིག་རེད་ཟེར་ངས་དེ་ཞུ་འདོད་བྱུང་། ད་དེ་འདྲའི་གི་ད་དྲ་རྒྱ་ནང་ལོགས་ནས་ཁྱབ་ད་དེ་འདྲའི་བྱས་ནས་ག་འདྲ་བྱས་ནས་བྱུང་བ་རེད་ཟེར་བ་ཡིན་ན། ད་དེ་དང་པོ་ང་ཚོའི་གི་ཝི་ཝོ་རླུང་འཕྲིན་ཁང་ཅིག་ཡོད། ད་ང་ཚོ་ཨ་རི་གཞུང་གི་གླ་ཕོགས་སྤྲད། དེ་ནས་ལས་ཀ་ཚང་མ་དེ་བོད་པའི་ནང་ལོགས་ནང་ཨ་ནི་ག་རེ་ཟེར་ན་དབྱེ་འབྱེད་བྱེད་ཡ་དང་དཀྲུག་ཤིང་བྱེད་ཡ་དང་། ཨ་ནི་བོད་པ་ཟེར་བ་དེ་དེ་ཁ་ཆག་ན་རེ་བཟོ་ཡ་གི་ལས་ཀ་དོན་རྐྱང་རྐྱང་སྒྲུབ་ནི་ངས་ཝི་ཝོ་ཟེར་ནས་དྲ་རྒྱ་ཅིག་ཡོད། འོ་ད་དེའི་ཐོག་ནས་མར་བཏོན་ནས་དྲ་རྒྱ་གཞན་དག་ནང་ཕར་འདུག་སེ་བྱས་ནས་ཁྱབ་པ་རེད། རྣམ་པ་ཚོ་འདི་ཞུ་འདོད་བྱུང་། དེ་འདྲ་སོང་ཙང་དེའི་ཐོག་ནས་དེ་ནི་ད་ག་རེ་ཟེར་ན། འོ་ད་སྐད་རིགས་འདྲ་མིན་སྣ་ཚོགས་ཀྱི་ཐོག་འགྲེལ་བཤད་བྱེད་དགོས་ཐུག་གི་ཡོད་རེད། ད་ཧིན་དི་བཤད་མཁན་གྱིས་ཧིན་དི་གི་ཐོག་འགྲེལ་བཤད་རྒྱོབ། དབྱིན་ཇི་བཤད་མཁན་གྱིས་དབྱིན་ཇི་གི་ཐོག་འགྲེལ་བཤད་རྒྱོབ། ད་དེ་ནང་བཞིན་གྱི་སྐད་རིགས་གཞན་དང་གཞན་དག་གི་ཐོག་འགྲོ་གི་རེད། དེ་སྐད་ཚང་མའི་གི་ཐོག་ནས་འོ་ད་འགྲེལ་བཤད་བྱེད་ཡ་དེ་གདོང་ལེན་བྱེད་ཡ་དེ་ད་འོ་ད་ལས་འགན་རེད་ཟེར་གསལ་བཤད་བྱེད་ཡ། ཡིན་ན་ཡང་། དེ་ནང་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་གི་འདུག་སེ་བྱས་ནམ་བཤད་རྒྱུ་ནོར་འཁྲུལ་ཡོད་རེད་ཟེར། རྒྱལ་བ་ཐམས་ཅད་མཁྱེན་པ་ནོར་འཁྲུལ་ཏིལ་འབྲུ་ཙམ་ཡོད་མ་རེད། ཏིལ་འབྲུ་ཙམ་ཡོད་མ་རེད། མེད་ན་ཡང་། ག་རེ་ཟེར་སྤྱི་ཚོགས་ནང་ལ་ལོག་བཤད་འཁྱོག་བཤད་ཟེར་ཅིག་ཡོད་རེད། དེ་ཤུགས་ཆེན་པོ་ཅིག་འདུག་སེ་བྱས་འགྲོ་འདུག་ད་དེའི་འོག་ནས་ལ་ལོག་བཤད་དང་འཁྱོག་བཤད་དེའི་འོག་ནང་ལོགས་ནས་ང་ཚོ་གྱོང་ག་རེ་རག་སྲིད་ཀྱི་རེད་ཟེར་བ་ཡིན་ན། ནམ་རྒྱུན་མི་ལྟ་རྒྱ་མཐོང་རྒྱ་དེ་འདྲ་མེད་མཁན་རིགས་དེ་ཚོའི་གྲས་ཀྱིས་དེ་བདེན་པ་རེད་ཤག་བསམ་གི་གནས་སྐོར་ཅིག་ཁོ་ཚོའི་ཀླད་པ་ནང་ལོགས་ནས་ག་རེ་ལོག་གི་ཅིག་ད། དེ་འདྲ་གི་དྲན་སྲིད་ཀྱི་རེད་ཟེར། དེ་དྲན་ན་ག་རེ་ཡོད་རེད་ཟེར་ན། སྐྱེ་བོ་ཕ་རོལ་པོ་ཁོ་ན་ཡིན་ན་ད་ག་རེ་ལོག་གི་གྱོང་གུད་ཅིག་རག་གི་ར། ད་ང་ཚོ་ཆོས་ཕྱོགས་ནས་ལྟ་བ་ཡིན་ན་ག་རེ་ཟེར་ན། ས་སྟེང་གི་འཇིག་རྟེན་འདིའི་སྒང་ན་འགྲོ་བ། ང་ཚོ་མིག་གིས་མཐོང་ཚད་ཀྱི་འགྲོ་བ་ཐམས་ཅད་ལ་ཡང་མ་ཡི་གི་བུ་ཡི་གི་བརྩེ་བ་ནང་གི་བརྩེ་བ་བྱེད་ཐུབ་མཁན་གྱི་འཛམ་གླིང་སྒང་དཔེ་མཚོན་བསྟན་ཡག་གི་སྐྱེས་ཆེན་དམ་པ་གཅིག་ཡོད་པ་དེ་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ། དེ་ནི་ཡང་ཨ་ནི་མ་རུང་གི་བསམ་བློ་གཅིག་ཁུར་སོང་ན་ཡང་ཨ་ནི། མི་དགེའི་ལས་བསགས་པ་དེ་100%ང་ཚོ་ཐག་ཆོད་པ་ཅིག་ཆགས་ཡོད་ར། ཡིན་ན་ཡང་ད་མི་དགེ་གི་ལས་ཀྱི་ང་ཚོ་འགྲེལ་བཤད་དེ་ད་དེ་འགྲོ་གི་མ་རེད། སྤྱི་ཚོགས་ནང་ལ་ལས་ཁས་ལེན་མཁན་དང་མ་ལེན་མཁན་དང་ད་ཆོས་ལུགས་འདྲ་མིན་སྣ་ཚོགས་རྣམ་གྲངས་མང་པོ་ཅིག་ཡོད། ཡིན་ནའང་ང་ཚོའི་ངོས་ནས་ད་ལྟ་ཡིན་ན་ཁོ་ཚོ་འདུག་སེ་བྱས་འགྲོ་གི་རེད། དེ་འདྲ་སོང་ཙང་དེ་མ་འགྲོ་ཡི་ཆེད་དུ་ནོ། ཨ་ནི་ང་ཚོ་གསལ་བཤད་བྱེད་ཡ་ད་ཧ་ཅང་གལ་འགངས་ཆེན་པོ་རེད། མི་ཚང་མས་ཤུགས་རྒྱོབ་ཤོག་ཨ། ཁྱད་པར་དུ་འདི་ཆོས་ཚགས་ཀྱི་ཤུགས་ཆེ་ཤོས་དེ་ག་བར་འགྲོ་འདི་ཡོད་རེད་ཟེར། ད་ཐེངས་ཀྱང་རྒྱ་གར་ནང་པར་འགྲོ་འདི་ཡོད་རེད། རྒྱ་གར་ནང་པར་འགྲོ་གི་ཡོད་སོང་ཙང་ཨ་ནི་རྒྱ་གར་སྐད་ཀྱི་ཐོག་ནས་ཁྱད་པར་དུ་འདིའི་ཁ་ཐུག་ནང་ཨ་ནི་ཧི་མ་ལ་ཡའི་གི་མི་རིགས་དེ་ཚོས་འགན་འཁུར་དགོས་ཡ་གལ་ཆེན་པོ་རེད། གསལ་བཤད་བྱེད་དགོས་གལ་ཆེན་པོ་རེད། འོ་ངས་དེ་ཞུ་འདོད་བྱུང་། ད་དེ་ནི་ང་ཚོས་བོད་རིགས་ནང་ལོགས་ནས་ཡང་ཁྱད་གསོད་བྱས་འདུག་ཅེས་འབྲི་གི་འདུག་མཁན་ཁ་ཤས་ཅིག་ཡོང་གི་འདུག་དེ་ནི་ཡིན་ན་དེ་ཚོ་ནང་གསལ་བཤད་བྱས་ཟེར་ན་གལ་ཡོད་མ་རེད་ཁོ། ག་རེ་རེད་ཟེར་ན་ཁྱད་གསོད་བྱས་ནས་ཤེས་བཞིན་དུ་འདུག་སེ་བྱེད་ཀྱི་ཡོད་ད་རིགས་ཅིག་ཡོད་ད། དེ་ཚོ་གསལ་བཤད་བྱས་ཟེར་ན་གལ་ཡོད་མ་རེད། ཁོ་ཚོ་ཧ་གོ་གི་ཡོད། དེ་ནི་ཡིན་ནའང་ད་ག་རེ་ལབ་ཀྱི་གོ་གོ་ན་བཟོ་འདྲ་མི་འདྲ་བྱས་འདུག་ཡོད་ཅིག་བྱས། ད་དེ་ཕར་ཕྱོགས་ནས་དེ་ནི་མགོ་སེར་ར་དང་ལུང་པ་གཞན་དག་ཕྱོགས་སུ་ཡོད་རེད། ཕྱོགས་སུ་ན་ཡང་དེ་སྐད་བྲིས་དུས་ན་ད་ག་རང་གི་གསལ་བཤད་བྱས། ང་ཚོ་དབྱིན་སྐད་དང་སྐད་རིགས་གཞན་དག་ག་རེ་གི་ཐོག་ནས་ཡིན་ན་ཡིན་གྱི་ད་ང་ཚོ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ལ་དད་པ་དང་ཡིད་ཆེས་དང་བློས་འགེལ་ཡོད་མཁན་གྱི་ཨ་ནི་གང་ཟག་དེ་ཚོ་འགན་ཁུར་ནས་ཤུགས་རྒྱག་ཤོག་ང་ཚོ་ཚང་མས་ལྟ་བ་ཡིན་ད་ཟེར་ཤུགས་རྒྱག་ཤོག་ཟེར་དེ། ད་ཡིན་ན་ཡང་ཅིག་ག་རེ་རེད་ཟེར་བ་ཡིན་ན། དེ་བར་ན་དགའ་ལྡན་ཕོ་བྲང་གིས་གང་ལྟར་ཟེར་ག་རེ་བྱས་ལབ་ཡོད་རེད། གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་ནོར་འཁྲུལ་གཏིང་ཚུལ་ཙམ་མེད་ནས་དགའ་ལྡན་ཕོ་བྲང་གི་དྲ་རྒྱ་ཚང་མ་གང་གང་ལྟར་གང་ལྟར་ཟེར་ག་རེ་བྱས་ལབ་ཡོད་རེད། དེ་མ་དགོས་བྱ་བ་རེད་ཟེར། དེ་ནོར་འཁྲུལ་ཆེན་པོ་རེད་ཟེར། ང་ཡིན་ན་ནོར་འཁྲུལ་ཆེན་པོ་ཅིག་མཐོང་སོང་ཟེར་དེ། ནོར་འཁྲུལ་ཅིག་ཡོད་ན་ད་གང་ལྟར་ཟེར་ཞུ་ན་འགྲིག་ཡོད། ནོར་འཁྲུལ་མེད་ན་གང་ལྟར་ག་རེ་བྱས་ནས་ཞུ་དགོས་རེད་ཟེར། དྲ་རྒྱ་ཚང་མ་གང་དྲངས་སོང་། གང་ལྟར་ཟེར། དེ་མི་ཚད་དེ་དགའ་ལྡན་ཕོ་བྲང་གིས་གང་ལྟར་ཟེར་ཞུ་བྱ་འཇུག་ཡི་གེ་དེ་སྐད་བྲིས་ཏེ། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་སྒང་ལ་འདུག་ཟེར་ཅན་དྲངས་ཡོང་འདུག་ཟེར། དེ་ཚོ་ག་རེ་བྱས་ནས་དྲངས་ཡོད་རེད་ཟེར། གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་ནོ་ནག་ཉེས་ཟེར་བ་དེ་ཏིལ་འབྲུ་ཙམ། སྐྱོན་ཟེར་བ་དེ་ཏིལ་འབྲུ་ཙམ་མེད་ས་ཅིག་ལ་ཡ་ཨ་ནི་མེད་ན་གང་ལྟར་ག་རེ་བྱས་ནས་ཞུ་དགོས་ཀྱི་ཡོད་རེད་ཟེར། དེ་གཅིག་བྱས། དེ་དགའ་ལྡན་ཕོ་བྲང་གི་ནོར་འཁྲུལ་རེད། ཁྱད་པར་དུ་དགའ་ལྡན་ཕོ་བྲང་གི་ད་ནོར་འཁྲུལ་བཟོ་བྱ་འཇུག་གི་གཅིག་གཉིས་མ་རེད། རབ་དང་རིམ་པ་མང་པོ་རེད། སྤྱིར་བཏང་ནི་ང་ཚོ་ཆུང་དྲགས་ཡིན་ཕྱིར་དགའ་ལྡན་ཕོ་བྲང་ནི་ང་ཚོའི་སྐད་ཆ་དེ་སླེབས་ཡོད་ཀྱི་མ་རེད། ཡིན་ནའང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ང་རང་ཚང་མ་གི་ཐུན་མོང་རེད་མ་གཏོགས་ཁྱོད་ཚོ་དགའ་ལྡན་ཕོ་བྲང་སྡོད་མཁན་གྱི་ལས་བྱེད་ཁ་ཤས་ཅིག་གི་སྒེར་བདག་གི་ཅ་ལག་མ་རེད་ད་ཟེར་ཏེ། དེ་ང་ཚོ་འཛམ་བུ་གླིང་སྤྱི་ཡི་གི་གཤིས་རྒྱུད་ཅིག་རེད་ལབ་ན་འགྲིག་གི་རེད། ཁྱད་པར་དུ་བོད་གངས་ཅན་པའི་གི་གཤིས་རྒྱུད་ཅིག་རེད་ལབ་ན་འགྲིག་གི་ཡོད་ད། གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་དེ། དེ་དགའ་ལྡན་ཕོ་བྲང་ལས་བྱེད་གཅིག་གཉིས་ཙིག་གི་དེ་འདྲ་མ་རེད་ད། ཡིན་ནའང་ང་ཚོའི་སྐད་ཆ་དེ་ནང་ཏོག་ཙམ་ཉོན་དགོས་ཀྱི་ཡོད་ད། ཁྱོད་ཚོས་ནོར་འཁྲུལ་རབ་དང་རིམ་པ་སྤྱི་ཚོགས་དེ་བྱས་སོང་ཨ། སྔ་མ་ཀོ་རོ་ན་བྷ་རེ་སི་གི་ཞེད་སྣང་ཚ་ཡི་གི་དུས་ཚོད་དེ་སྐད་བྲིས་དུས་ནང་མཇལ་ཁ་བཏང་འདྲ་མི་འདྲ་བྱས་ཡིན་པ་ཟེར། དགའ་ལྡན་ཕོ་བྲང་བྱས་སོང་། དེ་མི་ཚད་གནས་མཆོག་རྡོ་རྗེ་གདན་ནང་རྒྱ་གར་གི་ཨོ་མི་ཀོ་རོན་ཛ་དྲག་རྩི་ཡི་གི་དུས་ཚོད་ནང་ལོགས་ནང་ག་ཚོད་མཇལ་ཁ་བཏང་འདུག་ག་ཚོད་བྱས་ཟེར། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ན་ཚ་ན་ཡང་ཀྱི་སྐུ་ཚ་མོ་རང་ཁྱོད་ཚོ་སྡུག་བསྔལ་ཅིག་འདུག་ཨེ་ཟེར། དགའ་ལྡན་ཕོ་བྲང་ལས་བྱེད་དེ་ཚོ་ཡིན་ད། དེ་བསམ་བཏང་དགོས་རེད་ཟེར། བསམ་བཏང་དགོས་མ་གཏོགས། ག་བྱས་འདུག་ཀོ་རོ་ན་བྷ་རེ་སི་གི་ཏོག་དབྱིབས་ནད་དུག་གི་འཛམ་གླིང་སྒང་མི་ཚོ་ཚང་མ་ཞེད་སྣང་ཡོད་ཀྱི་དུས་ཚོད་ནང་ལོགས་ནང་ཨ་ནི་དགའ་ལྡན་ཕོ་བྲང་གི་ལས་བྱེད་དེ་ཚོ་རྒྱལ་བ་རིན་པོ་ཆེ་མཇལ་ཁ་གཏོང་མི་ཐུབ་པའི་སྡུག་བསྔལ་ཅན་སྡོད་འདུག་འདུག་ག་རེ་བྱས་འདུག་ཁྱོད་ཚོ་ག་རེ་གི་འགྲིག་གི་མི་འདུག་ལ། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་ཐུགས་བརྩེ་དེ། ད་འཛམ་གླིང་ནང་ནང་མི་ཤེས་ཡོན་ཅན་དང་མི་འདི་ཅི་ཕ་ད་ཚོད་དེ་ཤེས་མཁན་མང་པོ་ཅིག་གིས་ཁོང་གི་ཐུགས་བརྩེ་དེ་ཧ་གོ་གི་ཡོད། སྐྱབས་མགོན་དང་རྒྱལ་བ་ཐམས་ཅད་མཁྱེན་པའི་འཛམ་བུ་གླིང་འདི་སྒང་ལ་མི་རིགས་ཀྱི་དབྱེ་བ་མེད་པ། ཆོས་ལུགས་ཀྱི་དབྱེ་བ་མེད་པ། རྒན་གཞོན་གྱི་དབྱེ་བ་མེད་པ། ཕོ་སྨད་ཀྱི་དབྱེ་བ་མེད་པ། ཀུན་ལ་མ་ཡི་གི་བུ་ཡི་གི་བརྩེ་བ་ནང་བཞིན་བརྩེ་བ་འདུག་སེ་བྱས་ནས་བཤད་འདོད་ཡོད། བཞུགས་ཡོད། ཐུགས་དགོངས་དེ་འདྲ་ཅིག་བཞེས་ཡོད། དེ་ཡི་ཁྲིད་དུ་ནོ། ཨ་ནི་ང་གོང་ས་མཆོག་མཇལ་ཁ་བཏང་རོགས་གྱིས། གཅིག་གིས་མཇལ་ཁ་བཏང་། གཉིས་མཇལ་ཁ་བཏང་རོགས་གྱིས། སྐྱབས་མགོན་རིན་པོ་ཆེ་གིས་མཇལ་ན་འགྲིག་གི་མ་རེད་ཟེར་ན་ཡང་གསུང་སྲིད་ཀྱི་མ་རེད། ག་རེ་ཟེར། འགྲོ་བ་སེམས་ཅན་ཐམས་ཅད་ནི་དེ་ཅིག་ཡོད། སྐྱབས་མགོན་རྒྱལ་བ་ཐམས་ཅད་ཀྱིས་ང་ཚོའི་གཞུང་ལུགས་ནང་ལ་བཤད་ཡག་ནང་གི་སྙིང་རྗེ་ཆེན་པོ་དེ། མ་ཡི་གི་བུ་ལ་བརྩེ་བ་ནང་གི་བརྩེ་བ་དེ་ཡོད། གང་ཟག་ག་འདྲ་ཅིག་གིས་མཇལ་ཁ་ཞུ་བ་ཡིན་ན། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་ང་མཇལ་ཁ་མ་ཡོང་ཟེར་སྲིད་མ་རེད། དེ་འདྲ་སོང་ཙང་ག་རེ་རེད་ཟེར་བ་ཡིན་ན། དེའི་ཁྲིད་དུ་ནོ། ད་ལས་བྱེད་དེ་ཚོ། དགའ་ལྡན་ཕོ་བྲང་གི་ལས་བྱེད་དེ་ཚོ། ཁྱོད་ཚོ་ལས་འགན་ཅིག་ཡོད་རེད་ད་ཟེར། ལས་འགན་ག་རེ་ཡོད་རེད་ཟེར། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པར་ཞབས་ཕྱི་ཞུ་ཡ་དང་། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་སྐུ་ཡི་གི་འཕྲོད་བཞེས་ཀྱི་ཐོག་ནས་འགན་འཁུར་ཡ་དང་། བདེ་འཇགས་ཀྱི་ཐོག་ནས་འགན་འཁུར་ཡ་དེ་དེ་ཚོའི་ཆེད་དུ་ཁྱོད་ཚོ་དེར་བཞག་ཡོད་རེད་ད་ཟེར། ཁྱོད་ཚོ་གནས་མཆོག་རྡ་རམ་ས་ནང་ཡི་གེ་གླིང་ཁ་གཏོང་མཁན་དང་དེ་པར་ཊི་གཏོང་མཁན་བཞག་མ་རེད་ད་ཟེར། དེ་མགོ་ཚོས་ཡ་བྱེད་དགོས་རེད་ཟེར། དགའ་ལྡན་ཕོ་བྲང་སྡོད་མཁན་དེ་ཚོ། དགའ་ལྡན་ཕོ་བྲང་བཞུགས་མཁན་རྒན་གཞོན་བར་མ་སྤུན་གསུམ་དེ། ཚང་མས་དེ་མགོ་ཚོས་ཡ་བྱེད་དགོས། དེ་འདྲ་སོང་ཙང་ངས་དྲ་རྒྱ་གི་ཐོག་ནས་སྐད་རབ་དང་རིམ་པ་བྱས་པ་ཡིན། ད་ནད་ཡམས་དེ་སྤྱིར་བཏང་ནས་ཀོ་རོ་ན་བྷ་རེ་སི་དེ་ཛ་དྲག་ཞེ་པོ་ཅིག་ཆགས་རེད་མ་གཏོགས། སྤྱིར་བཏང་ནད་དེ་ལ་ང་ཚོ་འགོས་ནད་རྒྱག་ཚད་ཡོད་རེད། འགོས་ཡས་ཀྱི་ན་ཚ་ང་ཚོ་གྲངས་ཀ་རྒྱག་གི་རེད། གྲངས་ཀ་གཏོང་ན་དེ་ཡོད་རེད། དེ་འདྲ་སོང་ཙང་། དེའི་ཐོག་ནས་ག་རེ་བྱེད་དགོས་འདུག་ཟེར། དེ་འོག་ནོ། ང་ཚོས་སྤང་གི་གི་ན་ཚ་ཡིན་ན་འདྲ། ཀོ་རོ་ན་བྷ་རེ་སི་གི་ན་ཚ་ཡིན་ན་དེ་ཚང་མ་འགོས་ཡ་རེད། དབུགས་ཐོག་ནས་ཕར་ཚུར་འགོས་ཡ་གི་དེ་འདྲ་གི་ན་ཚ་གི་རིགས་དཔེ་མང་པོ་རེད། དེ་འདྲ་སོང་ཙང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཇལ་ཁ་བཏང་ཡིན་སྐབས་སུ་ནོ། གལ་སྲིད་མཇལ་ཁ་བཏང་དགོས་འདུག་ན་བཏང་ཡིན་སྐབས་སུ་ནོ། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དང་མཇལ་བཅར་བ་གཉིས་བར་དུ་ནོ། མ་མཐའ་བྱས་པ་ཡིན་ན་མི་ཊར་3་གྱི་རྒྱང་ཐག་ཅིག་བཞག་དགོས་འདུག་ཁྲིད་ནི་ཡ་མ་ཁྲིད། དེ་འདྲ་གི་མཇལ་ནི་ཡག་པོ་ཡོད་མ་རེད། འགྲོ་བ་མི་ནང་ལོགས་ནད་རིགས་400་ཡོད་མཁན་འདྲ་མིན་སྣ་ཚོགས་ཡོད། ན་ཚ་ཡུལ་འདྲ་མི་འདྲ་ཡོད་མཁན་ཡོད། ཡིན་གཅིག་ཀོ་རོ་ན་བྷ་རེ་སི་དེ་ཨོ་མི་ཀི་རོན་སི་གཅིག་པུ་དགོས་མ་རེད། ན་ཚ་རིགས་འགོས་ནད་ཆེ་མང་པོ་ཡོད། ནད་པ་ཉམ་ཐག་ཡིན་ན་འདྲ་ག་རེ་ཡིན་ན་དེ་ཏིག་ཙམ་རྒྱང་ཐག་རིང་ཙམ་ཞིག་ཕར་མི་ཊར་3་ཞིག་ཚད་ནས་བཞག་ནས་མཇལ་བཅུག་ན་འགྲིག་ར། སྐྱབས་མགོན་རིན་པོ་ཆེ་གི་དད་ལྡན་མང་ཚོགས་ཚང་མར་སྐྱབས་མགོན་རིན་པོ་ཆེ་མཐོང་འདོད་ཡོད་རེད། མཐོང་འདོད་མེད་མཁན་ཡོད་མ་རེད། དེ་འདྲ་ཐག་གཅོད་རོགས་ཟེར་ཞུ་བ་ཡིན་ན། སྐྱབས་མགོན་རིན་པོ་ཆེ་ནི་ངས་ཁྱོད་ཐག་གཅོད་མེད་ཟེར་གི་སྐྱབས་མགོན་རིན་པོ་ཆེ་གསུང་སྲིད་ཀྱི་མ་རེད། ཚང་མ་ཐག་གཅོད་རེད། ད་ག་རེ་བྱས་ཡོད། རྒྱལ་བ་རིན་པོ་ཆེ་འདི་ཡར་ཁྲིད་ནས་ཡར་ཐག་གཅོད་འདི་ཉིད་དུས་ཚོད་བྱས། ཁ་སང་སྔ་མ་ང་བརྙན་ཅིག་མཐོང་སོང་ཟེར་ངས་དྲ་རྒྱ་གི་ཐོག་བཤད་ཡོད། རྨོ་གཅིག་གིས། སྐྱབས་མགོན་རིན་པོ་ཆེ་ཕེབས་དགོས་འདུག་ཨ། ད་དེ་ཚོ་ཚང་མ་མཇལ་བཅར་བྱས་རེད་དེ་ད་ཕེབས་དགོས་འདུག་ཨ། ད་དེ་ཚོ་མང་པོ་འདུག་ཨ། ཁ་ཅིག་ནི། མར་ཞུ་ནས་རྗེས་ལ་འགྲིག་འདུག་ཁ་ཅིག་སྐྱབས་མགོན་རིན་པོ་ཆེ་ཐང་གི། བྱས་ཙང་འདི་འདྲའི་གི་ན་ཚ་རིགས་འདྲ་མིན་སྣ་ཚོགས་ཡོད་རེད་ཟེར། མི་གཅིག་གཉིས་ཚད་མ་རེད། ན་ཚ་ཡོད་མཁན་མང་པོ། ཁྱད་པར་དུ་ནད་པ་གི་རིགས་དེ་གས་བྲིས་ཏེ་སྐྱབས་མགོན་རིན་པོ་ཆེ་གིས་ཁྱད་པར་དུ་ཐུགས་རྩིས་ཆེན་པོ་བྱེད་ཀྱི་ཡོད་རེད། ཁོ་ཚོ་སྡུག་བསྔལ་གྱི་དངོས་སུ་མནར་གྱི་ཡོད་སོང་ཙང་དེ་ཚོ་བྲིས་དུས་ནང་ཉིད་ཅིག་ཁ་ཤས་ཀྱིས་ཡིན་ན་ད་འདི་སྐྱབས་མགོན་རིན་པོ་ཆེ་འདི་སྐྱབས་མགོན་རིན་པོ་ཆེ་ནང་སང་ཡིན་གྱི་རྒྱུད་ལ་དེ་ཡང་སོང་ཙང་འབྲེལ་བ་ཉམ་ཐག་པ་ག་འདྲས་ཅིག་ཡོད་ན་དེ་ནང་ལོགས་ཕར་ཐོན་འགྲོ་གི་ཡོད། ཐུགས་རྩིས་ཆེན་ཐུག་འགྲོ་གི་ཡོད། ཤ་ཆང་ཡོད། ཁོ་ཅིག་ཕན་ཡོད་ཙང་ཐུགས་རྩིས་ཆེན། ད་ཡིན་ན་འོག་གི་དེ་གཙང་གཏོང་དགོས་རེད། གོང་ས་མཆོག་གིས་ཨ་ནི་ཐུགས་དེ་དེ་འདྲ་བྱིན་པ་ང་ཚོ་ཚང་མས་ཤེས་གསལ་བཞིན་དུ། ཨ་ནི་འོག་གི་ཚོ་དེ་ལས་གཞི་དགའ་ལྡན་ཕོ་བྲང་གི་ལས་བྱེད་དེ་ཚོས་སྟངས་འཛིན་བྱེད་དགོས་དེ་དེ་བྱེད་དགོས་རེད། ད་ད་རེས་དགའ་ལྡན་ཕོ་བྲང་གི་ནོར་འཁྲུལ་རེད། ད་ག་རེ་ཟེར་ན་སྤུ་གུ་དེ་ཁྲིད་ནས་ཡར་བཏང་། ཨ་ནི་སྐྱབས་མགོན་རིན་པོ་ཆེ་ཐང་བཅུག་དེ་ཚང་མ་དགའ་ལྡན་ཕོ་བྲང་ལས་བྱེད་དེ་ཚོའི་ནོར་འཁྲུལ་རེད་ད་ཟེར། ནོར་འཁྲུལ་དེ། དེ་མི་ཚད་དགའ་ལྡན་ཕོ་བྲང་གི་ཨ་ནི་དྲ་རྒྱ་ཚང་མའི་སྒང་ནས་དགོངས་དག་ཟེར་ཞུ། སྐྱབས་མགོན་རིན་པོ་ཆེ་ནོར་འཁྲུལ་ཁྱོད་ལ་མེད་ཨ་ལ་དགོངས་དག་ག་རེ་བྱས་ནས་ཞུ་གི་ཡོད་ཟེར། ཁྱོད་ཚོ་ལོ་རྒྱུས་མེད་འུ་ཐུག་སྡོད་ཡོད་ཟེར། བཀའ་ཅན་དགོངས་དག་ལ། དེ་འདྲའི་གི་དགོངས་དག་ནོར་འཁྲུལ་ཅན་གྱི་དགོངས་དག་མང་པོ་ཅིག་ལབ་རེད། སྔ་མ་ནི་མ། ད་ལྟ་ཚོ་གྲངས་ཀ་མི་འཇོག་དེ་འདྲ་སོང་ཙང་ད་རེས་ནོར་འཁྲུལ་དེ་དགའ་ལྡན་ཕོ་བྲང་གི་བྱས་རེད། ཀོ་རོ་ན་བྷ་རེ་སི་ཡི་སྐབས་སུ་ནང་ལོགས་ནང་ག་རེ་བྱས་སོང་། དགའ་ལྡན་ཕོ་བྲང་གི་ལས་བྱེད་དེ་ཚོས་དྭགས་པོ་བསོད་ནམས་ནོར་བུ། སྤྱི་འཐུས་ཁྲིམས་ཞིབ་ཁང་ལ་བཙན་འཛུལ་བྱས་ཡས་ཀྱི་བྱ་དགའ་གི་ཚུལ་ནང་བྱས་ནས་སྐྱབས་མགོན་རིན་པོ་ཆེ་མཇལ་བཅར་བཏང་ར། ག་རེ་དེ་སྤྱི་ཚོགས་ནང་ག་རེ་མི་སེར་གྱིས་སྤྲད་ཡོད་རེད། ད་ནི་ག་སྤྲད་ཡོད་རེད། རྩ་ཚང་པོ་མི་འདུག་ད། དགའ་ལྡན་ཕོ་བྲང་དར་ནག་གི་ཁ་ཤས་ཅིག་འདུག་དེ་ཚོ་རྩ་ཚང་པོ་མི་འདུག་ད། དེ་ཚོ་གཟབ་ཏུ་བྱས་ལ། དེ་ཚོ་གཟབ་གཟབ་བྱེད་དགོས་འདུག་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དེ་ཁྱོད་རང་ཚོ་སྒེར་གྱི་ཅ་ལག་ཅིག་ཡིན་བསམ་གི་དེ་འདྲའི་འདུ་ཤེས་བཞག་མ་ཡོང་ཨ། དེ་འགྲིག་ཐབས་ཡོད་མ་རེད་ད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ང་ཚོ་འཛམ་གླིང་གི་སྤྱི་ནོར་རེད་ད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དད་ལྡན་གྱི་མང་ཚོགས་ཚང་མ་ནང་དབང་སྒྱུར་ཅིག་རེད་མ་གཏོགས། ཁྱོད་ཚོ་མི་རེ་ཟུང་ཅིག་ནང་དབང་སྒྱུར་ཅིག་མ་རེད་ད། དེ་ཅི་ལ། ཁྱོད་ཚོ་ཤེས་རྒྱུ་སྒེར་བདག་གི་བཟོ་ལྟ་ནང་བསམ་དང་། དེ་གི་མང་ཚོགས་དཀྲུག་ཡག་གི་རྒྱུ་ཁོ་ནས། དེ་འདྲ་བྱས་སོང་། ངས་འདིའི་རྙོག་དྲ་གོ་སོང་། ག་ཅི་ཡང་། ཀོ་རོ་ན་བྷ་རེ་སི་གི་དུས་ཚོད་ནང་། ངས། སྤེན་ཚེ་ག་ས་ག་སྐུ་ངོ་སྤེན་པ་ཚེ་རིང་ལོག་ད་སྐུ་ངོ་ལོག་ཞུ། སྐུ་ངོ་སྤེན་པ་ཚེ་རིང་ག་ས་ག་ཕྱི་ཉོ་རྒྱུ་བ་ན་རྒྱུ་རྒྱུ་ཡར་འགྲོ་ནས་ཡང་དགའ་ལྡན་ཕོ་བྲང་ཡར་ཁྲིད་འགྲོ་འདུག་འོ། ན་ཚ་གི་དུས་ཚོད་འདྲ་ད། སྔ་མ། དེ་འདྲའི་གོ་སོང་དེ་འདྲ་བྱེད་ཀྱི་འདུག་ཉོག་འདུག་ཟེར། ཉོག་མི་འདུག་ན་དེ་འདྲ་བྱེད་ཡ་ཡོད་མ་རེད་ཟེར། ང་ད་རེས་འདིའི་ཐོག་བཅར་ནས། ད་རེས་ཀྱི་བརྙན་འདི་ཕྱི་ཐང་དྲང་འོང་ངེས་དང་འཛམ་གླིང་གི་ཐོག་ད་དེ་འདྲའི་གི་རྙོག་དྲ་དེ་ཚོ་བྱ་ངེས་དེ། རྩ་བའི་ཆ་ནས་དགའ་ལྡན་ཕོ་བྲང་གི་ལས་བྱེད་དེ་ཚོ་བྱེད་སྟངས་མ་འགྲིག་གི་སྟངས་འཛིན་གྱི་ཆེད་ལས་ཀྱི་བྱེད་སྒོ་ཅིག་ཡོད་ར་དེ་ཡི་ནོར་འཁྲུལ་ལ་བརྟེན་ནས་བརྙན་དེ་བྱུང་བ་རེད། དེའི་ཐོག་ནས་གཉིས་པ་དེ་སྤྱི་ཚོགས་མ་དྲང་འོང་ངེས་དེ་སུ་རེད་ཟེར་བ་ཡིན་ན་ཝེ་ཝོ་དེ་རེད་ཟེར། དང་པོ་དྲང་འོང་ངེས་ཁོ་རེད་འདུག་དྲ་རྒྱ་གི་ཐོག་ནས་ལྟ་དཔྱད་བྱས་དང་། ད་དེ་དྲང་གི་མཇུག་འབྲས་ག་རེ་མེད་ཡིན་འདུག་ཟེར། སྤྱི་ཚོགས་ནང་ལོགས་ལ་ག་རེ་ཟེར་ན་མང་ཚོགས་གོ་རྟོགས་མེད་མཁན་དེ་ཚོས་ཀྱི་ཀླད་པ་ནང་ལོགས་ནང་འགྲེལ་བཤད་ལོག་པ་ཅིག་སྤྲད་ཡོང་འདུག་ཨ། མི་གི་བསམ་ཚུལ་སྡུག་ཅག་ཁོ་ནས་ངས་ཅིག་བཟོ་གི་ཡོང་འདུག་ཨ། ཝེ་ཝོ་འགལ་ཡོད་ད་འགལ་ཡོད་ད། ད་དེ་མི་ཚད་ཀྱི་ཕྱི་ཡི་གི་དྲ་རྒྱ་ཁག་དེ་ཚང་མ་ནང་ལོགས་ནང་ད་དེ་དོན་ཡོང་དོན་ཡོང་ད་ང་ཚོས་གདོང་ལེན་བྱས་ནས་ད་དེ་ཚོ་སྤྲད་དེ་གསལ་བཤད་བྱེད་ཡ་དེར། མི་གཅིག་གིས་མཆན་གཅིག་བྲིས་འདུག་ན་དྲ་རྒྱ་དེ་ཚོ་ཀྲུང་ཀྲུང་པ་བྱས་ནས་དྲ་རྒྱ་དེ་ཚོ་མཆན་སྡུག་ཅག་གཅིག་བྲིས་འདུག་ན་མི་དེ་ཚོ་གསལ་བཤད་བྱས་དེ་དེ་འདྲས་མ་རེད་ད་ཟེར། སྐྱབས་མགོན་རིན་པོ་ཆེ་ནོར་འཁྲུལ་ག་རེ་ཡོད་རེད། ནོར་འཁྲུལ་གང་ཡང་ཡོད་མ་རེད། ཨ་མའི་སྤུ་གུ་གི་ཅ་ལག་ཉོ་སྤུ་གུ་ཨ་མའི་གི་ཅ་ལག་དེ་ཚོ་སྤུ་གུ་ཉོ་བཅུག་ཡ་དེ་ཚོ་ནོར་འཁྲུལ་རེད་པས། དེ་ཚོ་ལ་འགྲེལ་བཤད་རྒྱག་ཡ་མེད། ག་རེ་ཟེར་ན། རིགས་གཅིག་གི། ད་ག་རེ་རེད་ཟེར་ན་མང་ཚོགས་ནང་ལོགས་ནས་གནས་ཚད་མེད་མཁན་རིགས་གཅིག་ཁག་ཡོད་མ་རེད། ག་རེ་ཟེར་ན་ཁོ་ཚོས་འདོད་ཆགས་ཟེར་བ་དང་བརྩེ་བ་ཟེར་བ་དེ་ཚོ་བྲལ་ཏེ་དབྱེ་བ་ཕྱེ་ཤེས་ཀྱི་ཡོད་མ་རེད། ཕྱེ་ཤེས་ཀྱི་མེད་པ་སོང་ཙང་བརྩེ་བའི་གི། ད། བྱ་སྤྱོད་འགའ་ཤས་ཀྱིས་འདོད་ཆགས་ཀྱི་བྱ་སྤྱོད་ནང་ལོགས་བསྒྱུར་ནས་འགྲེལ་བཤད་རྒྱག་འདུག་ཟེར་སྤྱི་ཚོགས་ནང་ལོགས་ནང་གནས་སྟངས་དེ་འདྲ་ཆགས་སྲིད་ཀྱི་རེད། དེ་འདྲ་སོང་ཙང་ད་རེས་ཀྱི་ད་ངས་འདིའི་ཐོག་རྡོག་རྡོག་བཤད་ཡ་དེ་ག་རེ་ཡིན་ཟེར། ད་ལྟ་ང་ཚོའི་གི་དྲ་རྒྱ་ཁག་མང་པོ་ཅིག་ནང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་ནང་ད་བརྙན་འདི་དེ་འདྲ་གི་ཕྱོགས་ནས་མང་ཚོགས་ནང་ལོགས་ནང་ཨ་ནི་ཅིག་ག་ལབ་དགོས་ཅིག་ད། ལོག་པའི་གི་བརྡ་ལན་ཅིག་འགྲོ་གི་ཡོད་པ་དེ། དེ་བཟོ་ངན་མི་བྱེད་དགུ་བྱེད་ནོར་འཁྲུལ་དང་པོ་དེ་དགའ་ལྡན་ཕོ་བྲང་གི་ལས་བྱེད་སྣེ་མོ་བ་དེ་ཚོ་རེད། གཉིས་པ་ཝི་ཝོ་རེད། གསུམ་པ་མི་ཚོ་གི་འགྲེལ་བཤད་དེ་འདྲའི་གོ་སྐབས་བཟུང་མཁན་དང་འདྲ་མིན་སྣ་ཚོགས་ཅིག་གི་འདུག་ཅེས་བྲིས་ཡོང་ཡོད། ད་དེ་ག་རེ་ཟེར་འགྲེལ་བཤད་ལོག་པ་འགྲོ་བ་དེ། འགྲེལ་བཤད་ལོག་པ་འགྲོ་གི་ཡོད་དེ། རྣམ་པ་ཚོ་ནི་འགལ་ཡོད་རེད་གཅིག་བྱས། གཉིས་པ་ནི་ག་རེ་ཟེར་ན་ང་ཚོ་ཚང་མ་ནི་གཉིས་ཀྱི་དེ་འགྲེལ་བཤད་ལོག་པ་དེ་གང་ཟག་རེ་ཟུང་འགྲོ་ཡི་སྐོར་སོགས་དེ་ཚོ་ནི་གསལ་བཤད་བྱེད་ཡ་དང་ང་ཚོ་ཚང་མ་ལས་འགན་རེད། དེ་འདྲ་སོང་ཙང་རྣམ་པ་ཚོ་མགོ་འཐོམ་སྡོད་མ་འདུག་པ་བྱས་ནས་དྲ་རྒྱ་གི་ཐོག་འཛུལ་ནས་ཨ་ནི་འགྲེལ་བཤད་དེ་འདྲ་གི་ཕྱིན་སྡུག་ཅག་དང་དེ་ཚོ་བྲིས་མཁན་དེ་ཚོ་ནི་གསལ་བཤད་བྱེད་དགོས་རེད། གསལ་བཤད་བྱས་ནས་སྤྱིར་བཏང་ག་ལ་གང་འཚམ་བྲིས་ཤག་ཁ་ཤས་གསལ་བཤད་ཡག་པོ་བྲིས་ཤག་ཁ་ཤས་ཀྱིས་བརྙན་བཟོ་ནས་ཡང་རྒྱ་གར་སྐད་ཐོག་དང་དབྱིན་ཇིའི་སྐད་ཐོག་དང་དེ་འདྲ་གི་འགྲེལ་བཤད་རྒྱག་མཁན་ག་ལ་གང་འཚམ་ཅིག་འདུག་འོ་ད་སོ་སོས་དབྱིན་ཇི་ནང་དང་དེ་འདྲ་གི་འགྲེལ་བཤད་ཀྱི་མི་འདུག་ན་ཡང་ཨ་ནི་ག་རེ་ཟེར་ན་ཁོ་ཚོ་འགྲེལ་བཤད་ཡག་པོ་རྒྱག་ཤག་འཇོག་གི་བརྙན་དེ་ཚོ་བྲིས་ཏེ་ཨ་ནི་ད་ལྟ་དྲ་རྒྱ་ཁག་ཕྱིན་དེ་སྐད་བྲིས་ཏེ་ཕར་བླུགས་དང་འགྲིག་གི་རེད་ཟེར། དེ་གསལ་བཤད། དེ་ང་ཚོའི་གི་ལས་འགན་རེད་ཟེར། དེ་འདྲ་སོང་ཙང་། ད་རེས་དགའ་ལྡན་ཕོ་བྲང་གི་གོང་དུ་ལོག་ཡ་དེ་དགའ་ལྡན་ཕོ་བྲང་གི་ནོར་འཁྲུལ་ཆེན་པོ་གཅིག་རེད་ཟེར་ཏེ། ཁོང་ད་ག་རེ་བྱས་ནས་ཤོད་རེད་ཟེར། དེ་དྲི་བ་སླེབས་ཀྱི་རེད། དེ་གི་ཡང་བསྐྱར་གསལ་བཤད་བྱས་ནས་དགོས་ངེས་ཚོར་གྱི་འདུག་ཟེར། ད་རེས་འདིའི་ཐོག་ནས་འདི་འདྲ་བྱས་ཡིན། རྣམ་པ་ཚང་མ་གི་དེ་ནས་འོ་ད་ཞུ་ན་གོང་ས་ཡིད་བཞིན་ནོར་བུ་ང་ཚོའི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་དང་ཁས་ལེན་མཁན་གྱི་ཨ་ནི་འཛམ་གླིང་གི་ཤར་ནུབ་ཀུན་ནས་བཞུགས་པའི་གི་ཆོས་གྲོགས་རྣམ་པ་ཚང་མ་གི་ཨ་ནི་དྲ་རྒྱ་ཁག་ཚང་མ་གི་ཐོག་ནས་གཟིགས་ནས་ཨ་ནི་དེའི་ཐོག་འགྲེལ་བཤད་ལོག་པ་འགྲོ་གི་འདུག་ན། རྣམ་པ་ཚོ་གིས་གསལ་བཤད་གནང་རོགས་གནང་། ཨ་ནི་ང་ཚོ་ཚང་མས་གང་ཐུབ་ཅི་ཐུབ་བྱེད་ཡ་ཡིན་ད་ཟེར་ཏེ། འོ་དེའི་ཐོག་ཏུ་ད་རེས་འོ་རེ་སྐུལ་ཟེར་ན་མི་འདུག་དམ་བཅའ་ཟེར་ན་མི་འདུག་འོ་འདུག་སེ་ཅིག་བྱས་ཐུབ་ན་ཨ་ནི་ཅང་ད་རེས་སྐད་ཆ་དེ་བཤད་པ་ཡིན། རྣམ་པ་ཚང་མ་ནོ་འོ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འབྱུང་བར་ཤོག་ཟེར་འདུག་སེ་བྱ་ཡ་ཡིན།